ད་ང་ཚོ་འདི་ལ་ནི་ལྷོད་ལྷོད་ཅིག་བསྡད་ཡིན་ར། ངལ་གསོ་རྒྱག་ཡིན། ག་རེ་བྱས་ན་ད་གིན་ང་ཚོ་ཕ་གི་ནི་མོ་ཊ་ལ་དེ་སླེབས་བྱས་དཔེ་ཐང་ཆད་ཤག་མོ་ཊ་སྤྱིར་བཏང་ན་ཁ་སང་སྨན་ས་ན་སླེབས་ཡིན་ར། ནམ་རྒྱུན་ན་ང་དཔེ་སྐྱུག་གི་འདུག་ཁ་སང་ཡིད་སྒྲོན་གྱི་སྨན་ཅིག་སྤྲད་སོང་ར། འོ་དེ་ཟ་ནི་ནི་སྐྱུག་མ་སོང་། དཔེ་ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་སླེབས་སོང་ར། ཨ་ནི་ད་ལྟ་འདི་ལ་ངལ་གསོ་རྒྱག་ཐེབས་སོང་ར། ཨ་ནི་ད་ལྟ་ཆུ་ལོག་འགྲོ་ཡ་ཡིན་ད། སླེབས་སོང་། ང་ཚོ་ཞོགས་ཇ་བཏུང་ཚར་སོང་། ད་ལྟ་འདི་ལ་སྨན་རྩིས་ཁང་ལ་སྨན་ཉོ་གར་སླེབས་པ་ཡིན། ང་ཚོ་གྲོགས་མོ་ཚོས་སྨན་ཉོ་དགོས་འདུག་ད་ལྟའི་སྨན་རྩིས་ཁང་འདི་ཚོུད་10་པ་ལ་སྒོ་ཕྱེ་གི་འདུག་ཨེམ་ཊི་ནང་ལ་སེར་བྱེས་ཀྱི་མགྲོན་ཁང་རྙིང་པ་ཡོད་ས་དེ་དེ་བ་ལ་འདུག་ད་ང་ཚོ་སྨན་ཉོ་ཚར་སོང་། ད་ལྟ་མགྲོན་ཁང་ནང་ལ་དེ་སྨན་སྐྱེལ་ནས་ཡང་བསྐྱར་ཕྱི་ལོགས་འགྲོ་ཡིན། ང་ཚོ་ཕྱི་ལོགས་ལ་ནི་དེ་ག་ས་འཆམ་འཆམ་འགྲོ་ཡིན། དེ་ཕྱི་ལོགས་དེ་བ་ལ་ནི་དུག་ལོག་དང་ནི་ཅ་ལག་དགོས་ཡ་དེ་ཚོ་ཉོ་གར་འགྲོ་ཡིན། ལྡི་ལི་དེ་བ་ལ་ནི་དེ་རིག་ཤ་དང་དེ་འགྲོ་ཡ་ལ་དཔེ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་ད་ལྟ་ང་ཚོ་དེ་ག་བ་སླེབས་བསྡད་ཡོད་ལབ་ན་སི་པི། སི་པི་ཁྲོམ་དེ་བ་ལ་སླེབས་བསྡད་ཡོད། དེ་ཅ་ལག་འདྲ་མ་འདྲ་ཉོ་ས་ཡོད་ས་རེད། དེ་ལ་ནི་ང་ཚོ་རོགས་པ་དེ་ཚོ་དེ་ལ་ཅ་ལག་དཔེ་ཡག་པོ་རག་གི་རེད་ལབ་སོང་ར། འོན་ཏེ་དེ་ལ་ང་ཚོ་འདི་ལ་སླེབས་ཡིན་ད། དེ་ཚོང་ཁང་འདི་ད་གིན་ནི་ང་ཚོ་འཚོལ་ཡིན། དཔེ་མང་པོ་འཚོལ། ད་ཚོུད་1་ཟིན་སོང་འཚོལ་འཚོལ། ཁོ་ཚང་མ་ནང་ལ་ཕྱིན་ཚར་སོང་། དེ་ནང་ལ་ངའི་རོགས་པ་ཞིག་གིས་ཞྭ་མོ་དཔེ་ཡག་པོ་ཡོད་རེད་ལབ་ཀྱི་འདུག་ར། འོ་དེ་དེ་ཉོ་ཡ་ཡིན་ལབ་ནས་ང་ཚོ་འཚོལ་ཡིན་ར། འོ་ད་ལྟ་དེ་ནང་ལ་དེ་ཅ་ལག་དཔེ་ཡག་པོ་རག་གི་ཡོད་ས་རེད། ད་ལྟ་དེ་ནང་ལ་ངས་ལྟ་ན་ག་རེ་ཡག་པོ་མཐོང་སོང་ལབ་ན་དེ་ནང་ལ་སྟོད་ཐུང་དེ་ཚོ་དཔེ་ཡག་པོ་མཐོང་སོང་། ཁོ་ཚོ་ཚང་མ་སྟོད་ཐུང་བཏགས་བསྡད་ཤག་ང་ད་འཚོལ་ཡ་མི་འདུག་ཚང་མ་ཆེན་པོ་རེ་རྐྱང་རེད་ཤག་འཚོལ་ག་སླེབས་ར། འོ་དེ་རག་མ་སོང་། མོ་ལ་རག་སོང་། ང་རང་ཆུང་དྲགས་ནས་ད་ང་ཚོ་ ང་ཆུང་དྲགས་རག་ཡོད་མ་རེད། དུག་ལོག་ཅིག་རག་གི་འདུག་གཟུགས་པོ་ཆུང་དྲགས་ནས་ད་དུག་ལོག་རེད། དཔེ་ཁག་པོ་འདུག་ར། ད་ཁོ་ཚོ་ནི་དཔེ་ཡག་པོ་རག་སོང་། ད་ངས་དེ་རེད། དེ་ན་གསར་པ་རེད་ཤག་དེ་ད། མེ་ཊོ་ལ་ད་མི་ཡེ་མང་པོ་འདུག་ཡེ་མང་པོ་འདུག་ང་ཚོ་ནས་འགྲོ། དེ་ལམ་ཁ་ལ་དཔེ་མི་མང་པོ་འདུག་གང་ཅི་འདི་ནས་གོམ་པ་རྒྱག་གི་ཡོད་མ་རེད། དེ་གོམ་པ་རྒྱབ་ས་དེ་ལ་དཔེ་སྟོང་པ་སྟོང་རེད་ཤག་གང་ཅི་མི་ཚང་མ་ད་ང་ཚོ་ཉོབ་ཏོ་ཡོད་ར། འོ་འདི་བྱས་ན། ད་ང་ཚོ་ད་གིན་མེ་ཊོ་ནས་སླེབས་པ་ཡིན། ད་ང་ཚོ་ག་པར་འགྲོ་ཡིན་ལབ་ན་ཁ་ལག་ཟ་གར་འགྲོ་ཡིན། ང་ཚོ་ད་འདི་ལ་བལ་ཡུལ་གྱི་ཟ་ཁང་ཅིག་ནང་ལ་ཁ་ལག་ཟ་གར་སླེབས་པ་ཡིན། དེ་ལ་ལག་པ་བཀྲུ་ཡ་འགྲིག་འདུག་དང་པོ་དེ་ལ། དེ་ལག་པ་བཀྲུ་ཚར་བ་བྱས་ནས་དེ་ལག་པ་ཕྱིས་རེད་ཤག་ཨ་ནི་དེ་ལ་ཨ་ནི་ཁ་ལག་ཟ་ཚར་བ་བྱས་ནས་ལག་པ་བཀྲུ་ཡ་ཆུ་དེ་རེད་ཀྱི་འདུག་ཟ་ཁང་དེ་འདྲ་བོ་རེད་ཤག་ད་ཚང་མ་ས་གི་བཟོ་རྒྱུ་རེད་ཤག་ད་ང་ཚོ་ཁ་ལག་སླེབས་སོང་། ད་ཁ་ལག་ཟ་ཡིན། ད་རྗེས་ལ་ཐུག་གོ་ར། ད་ང་ཚོ་གི་ཁ་ལག་དེ་རིང་གི་ཁ་ལག་དེ་དེ་རེད། ད་ང་ཚོ་ཁ་ལག་ཟ་ཚར་སོང་། ཁ་ལག་ཟ་ཚར་བ་བྱས་ནས་ད་ང་ཚོ་གི་ད་བསྡད་ས་དེ་དེ་འདྲ་ཆགས་བསྡད་ཤག་དེ་རིང་ད་ཅ་ལག་ཉོ་ཡང་བསྐྱར་ཤག་དེ་འདྲ་ཆགས་ཤག་ཨ་ནི་ད་ང་ད་ག་རང་མཚམས་བཞག་ཡིན། Good night། ཞོགས་པ་བདེ་ལེགས་རྣམ་པ་ཚང་མ་ཡོངས་ལ། ད་ལྟ་ང་ཚོ་དེ་ལ་ཚོུད་4་དང་ཕྱེད་ཀ་ཟིན་མི་འདུག་ད་ལྟ་ང་ཚོ་གནམ་གྲུ་འབབ་ཚུགས་ལ་འགྲོ་ཡ་རེད། ད་ལྟ་ང་ཚོ་གནམ་གྲུ་འབབ་ཚུགས་ལ་འབྱོར་སོང་། ད་དེ་ལ་བང་སྒྲིག་བསྡད་ཡོད། ད་ལྟ་མི་ཞེ་དྲག་མི་འདུག་ཨ་ནི་བོར་ཌིང་པཱ་སི་དེ་སྔོན་མ་ནང་ལ་ཁོ་རང་ཚོ་བཟོ་ནས་འགྲིག་འདུག་ར། ད་ལྟ་ང་ཚོ་ཕྱི་ལོགས་ལ་ང་རང་ཚོ་སྟོན་དགོས་འདུག་དེ་བསོད་ནམས་ང་གཉིས་སྟོན་བསྡད་ཡོད། ད་ང་ཚོ་དེ་ཚང་མ་རག་སོང་། བོར་ཌིང་པཱ་སི་ཚང་མ་རག་སོང་། ནང་འགྲོ་དེ། ད་ང་ཚོ་ད་ཅ་ལག་ཚང་མ་ནང་ལ་བླུགས་ཚར་སོང་ར། ཅ་ལག་དེ་ང་ཚོ་རོགས་པ་ཁ་ཤས་ཀྱིས་ཅ་ལག་ཀི་ལོ་3་ཙམ་མང་དྲགས་སོང་། ང་གི་ཀི་ལོ་1་ཙམ་མང་དྲགས་སོང་ར། ཨ་ནི་ང་ཚོ་བགོ་བཤའ་རྒྱག་ཡང་བསྐྱར་སྟོད་བུ་ཅིག་འཁྱེར་ཡོད། འདི་ནང་བླུགས་བྱས་འཁྱེར་ཡོད། ཨ་ནི་འདི་མ་གཞི་ད་ཡར་དངུལ་སྤྲད་དགོས་ཡོད་ན་1000་ལྷག་ཙམ་སྤྲད་དགོས་འདུག་ར། འོ་འདི་བྱས་ན་ང་ཚོ་བེག་ལ་གཉིས་ལ་བྱས་ན་འཁྱེར་ཡོད། ད་ལྟ་ཚོུད་འདི་ལ་ཚོུད་6་དང་ཕྱེད་ཀ་ཟིན་གྱི་འདུག་ཚོུད་7་དང་ཕྱེད་ཀ་ལ་ང་ཚོ་འགྲོ་ཡ་རེད། ད་དེ་ལ་སྒུག་བསྡད་ཡོད། ང་ཚོ་རོགས་པ་དེ་ཚོ་ད་དེ་བསྡད་ཤག་ནང་ལ་སྟོད་བུ་འཁྱེར་བྱས་ར། ལག་པ་ལ་བཟོ་ཡ་འདི་གཉིས་འཁྱེར་ན་འགྲིག་འདུག་དང་པོ་ད་ང་ཚོ་གཅིག་མ་ཞིག་འཁྱེར་ཡོད་ས་མ་རེད་བསམ་སོང་ར། ད་ང་ཚོ་ནང་ལ་འཛུལ་ཚར་ཡིན། ད་གནམ་གྲུ་ནང་ལ་འཛུལ་འགྲོ་ཡོད། ད་གནམ་གཤིས་དེ་དཔེ་ཁྱད་མཚར་ཞིག་འདུག་ར། ཨ་ནི་ཞེ་ན་ཞེ་དེ་སེམས་ཁྲལ་སླེབས་འདུག་ག་རེ་ཞེ་ན་གནམ་གཤིས་དེ་ད་སྤྲིན་པ་འཁྲིགས་བསྡད་ཤག་ད་ང་ཚོ་དེ་ནས་ཡར་ག་པར་འགྲོ་གི་ཡོད་ལབ་ན། མོ་ཊ་ནང་འཛུལ་ནས་ཕ་གིའི་གནམ་གྲུ་བར་དུ་འགྲོ་དགོས་རེད། སྤྱི་སྤྱོད་རླངས་འཁོར་དེ་ནང་འཛུལ་ནས། ད་ལྟ་ཕྱི་ལོགས་ལ་གནམ་གཤིས་ག་འདྲ་རེད་ད། དཔེ་ཞེ་ན་འདུག་ད་དེ་རིང་འདི་གནམ་གཤིས་ཁྱད་མཚར་ཞིག་འདུག་ད་ག་ཕྱི་ལ་ག་འདྲ་ཆགས་ཡིན་ན་ཧ་མ་སོང་། ད་དེ་རིང་འདི་ནས་ཡར་སླེབས་བྱས་གོ་ཊི་སླེབས་འགྲོ་གི་རེད། གོ་ཊི་ནས་ང་ཚོ་བྷུབ་ནེ་བར་དུ་འགྲོ་ཡ་རེད། ནང་ལ་ཚུད་རེད། ད་འདི་ལ་དེ་རིང་དེ་གནམ་གྲུ་དེ་དཔེ་ཆེན་པོ་འདུག་དཔེ་ཆེན་པོ་རེད་ཤག་ད་ང་གནམ་གྲུ་འཛུལ་ཚར་སོང་། ད་ང་ཚོ་ཨ་ནི་ད་ང་ད་གནམ་གྲུ་ཡར་འཕུར་དུས་སྐབས་སུ་དཔེ་ཞེད་འདུག་ཨ་ནི་མར་བབས་དུས་དང་ཡང་འགྲོ་བསྡད་དུས་སྐབས་སུ་ཧ་གོ་མི་འདུག་ར། ཨི་ཀྲུན་ལ་ཞེད་དུས་ལ་ནི་ཞེད་མི་འདུག་ལབ་སོང་། ད་ང་ཚོ་གསུམ་དེ་ལ་ནི་ཡོད་རེད། ཨ་ནི་བསོད་ནམས་ཕ་གི་ལ་ཕར་ཕྱོགས་ན་རེད། ང་ཚོ་ཞེད། ཨ་ནི་ང་ད་དེ་ཨི་ཀྲུན་ལ་འཐམ་བསྡད་དགོས་སོང་ཟེར་ཡ་དེ་ལག་པ་འཐམ་བསྡད་དགོས། ང་དེ་རིང་རོགས་པ་གཉིས་འདུག་ར། ངོ་མ་ད་ཕ་གི་ནི་ང་སླེབས་དུས་སྐབས་སུ་ག་རེ་ཆགས་སོང་ད་ན་དཔེ་ཞེད་སོང་། ཨ་ནི་ང་མཉམ་དུ་ནུ་མོ་ཆུང་ཆུང་རྣམ་སྲས་ཡོད་ར། རྣམ་སྲས་ང་གཉིས་རྣམ་སྲས་ནི་ཅང་ཞེད་མི་འདུག་ང་རང་དཔེ་ཞེད་སོང་དེ་སྐབས་སུ། མོ་གཉིས་འདི་ད་ལྷོད་ལྷོད་བྱས་བསྡད་ཤག་ད་དེ་ལ་ད་ད་འཕུར་གི་མི་འདུག་དེ་ཕྱིན་ན་འཕུར་ཡ་རེད་ཤག་ད་ང་ཚོ་འཕུར་གི་འདུག་འཕུར་གི་འདུག་ད་ཅི་དེ་བཤད་ན་མ་ཤེས། རི་ཨེག་ཤན། आपकी सुरक्षा। ཆུ་ཚོད་གཉིས་ཀྱི་རེད་ད། ང་ཚོ་གཉིས་ད་ག་ས་ད་གཉིད་ཙང་ན་ཡང་སྐད་ཆ་བཤད་བསྡད་དེ་ཡིན། དེ་ནང་ལ་ད་ག་ས་ཅོག་ལ་ནས་ཁོ་ཚོ་གཉིས་ནས་ད་ཨ་ཅག་ནས་ད་གིན་གཉིད་ཁུག་བསྡད་ཤག་བསོད་ནམས་ནི་ཕ་གི་ཕྱོགས་ལ་ང་མཐོང་གི་ཁ་རོ་མི་འདུག་ནས་ཡར་ལྟ་དེ། ཨ་ནི་ང་གཉིས་ད་ག་ས་ཅོག་ལ་བསྡད་དེ་ཡིན། དེ་ནང་ལ་ད་ང་ཚོ་དཀྱིལ་མ་ལ་བསྡད་བསྡད་ཤག་ད་མར་བབས་ཀྱི་འདུག་ཨ་ནི་ད་ང་བབས་ཚར་སོང་། ད་ང་ཚོ་དེ་གོ་ཏྲེ་འབྱོར་ཚར་རེད། དེ་ནི་ཡ་ད་ང་ཚོ་ཕ་གི་ཁྲོམ་ཞིག་ཡོད་རེད། པན་ལྡན་ཁྲོམ་ཅིག་ཡོད་རེད། འོ་འདི་ལ་འགྲོ་རེད། དེ་ནི་ཡ་མོ་ཊ་ཅིག་གླ་ནས་འགྲོ་གི་ཡོད། དེ་མོ་ཊ་དེ་ལ་ཨ་ནི་ཁོ་ཚོ་གསུམ་ཅ་ལག་ཚོ་ནང་བླུགས་ཏེ་བཞག་དེ་སོང་བ་དེ་མ་ཟ་འགྲོ་རྒྱུ་སོང་། རྒྱ་གར་དེ་ང་རང་མགོ་ལ་སྐྲ་ཡང་མེད་ཟེར། ང་ཚོ་ག་པར་འབྱོར་སོང་ལབ་ན་ད་ལྟ་དེ་ལ་དཔལ་ལྡན་ཁྲོམ་དེ་ལ་སླེབས་སོང་། དེ་དེ་རེད། སྤྱི་སྤྱོད་རླངས་འཁོར་འབབ་ཚུགས་དེ་རེད། དེ་ནས་ཡར་བུམ་དེ་ལ་འགྲོ་ཡ་ཡོད་རེད། དེ་རིང་འདི་ལ་གནམ་གཤིས་དེ་དེ་འདྲ་རེད་ཤག་ལྡི་ལི་བྱས་ན་འདི་ལ་ཏོག་ཙམ་གནམ་གཤིས་ཚ་བོ་འདུག་བི་ཧར་དང་འདྲ་བོ་འདྲ་བོ་རེད་ཤག་བི་ཧར་གྱི་ཡ་རང་གྲོང་གསེབ་དང་དེ་ཕ་གི་རྡོ་རྗེ་གདན་དེ་བ་ལ་འདྲ་བོ་འདྲ་བོ་རེད་ཤག་དེ་ནས་ད་ང་ཚོ་དེ་སི་དེ་རེད། དེ་ན་དེ་བྱས་ན་ང་ཚོ་ག་འགྲོ་ཡ་རེད་ལབ་ན་དེ་ཕ་གི་ཁ་ལག་ཟ་ག་འགྲོ་ཡ་རེད། ད་ང་ཚོ་ཁ་ལག་ཟ་ག་འགྲོ་ཡ་རེད་ར། དེ་ད་ཚེ་ལ་ཟ་ཁང་འཚོལ་དེ་ཡོད། གནམ་གཤིས་དེ་དཔེ་སྐྱིད་པོ་འདུག་གནམ་གཤིས་ཡག་པོ་འདུག་ད་འདི་ལ། ཨ་ནི་དེ་བྱས་ནས་ང་ཚོ་ག་འགྲོ་ཡ་རེད་ལབ་ན་བུམ་དེ་ལ་འགྲོ་ཡ་རེད། བུམ་དེ་ལ་ལ་ཨ་ནི་དེ་རིང་དགོང་དག་འགྲོ་བ་ཡིན་ན་ཆུ་ཚོད་ཞོགས་པ་མ་ཟིན་ཟིན་དེ་འགྲོ་རེད། ཨ་ནི་ཞོགས་པ་འགྲོ་བ་ཡིན་ན་ཉིན་གུང་ཆུ་ཚོད་4་པ་ཟེར་བ་ལ་སླེབས་ཀྱི་རེད་ལབ་ཀྱི་འདུག་ར། ང་ཚོ་དེ་ནས་དེ་ཟིན་འགྲོ་ཡ་རེད་ད། ཡ་ང་ཚོ་ཁ་ལག་སླེབས་སོང་། ཁ་ལག་ཚང་མ་གྲང་མོ་རེད་ཤག་གྲང་མོ་གྲང་མོ་རེད་འདུག་ང་ཚོ་ཁ་ལག་དེ་རེད།